བོད་ཀྱི་བཟའ་བཏུང་རིག་གནས་ལས་ཆང་གི་རིག་གནས་ལ་ཆང་གཞས་དང་ཆང་ཁྱི། ཆང་བཤད། ཆང་གཏེ་སོགས་དམངས་ཁྲོད་ན་རིག་གནས་སྣ་མང་ཡོད་པ་དང་། ནས་ཆང་། འབྲས་ཆང་། རྒུན་ཆང་། གྲོ་ཆང་སོགས་ཆང་བསྙལ་བའི་ལག་རྩལ་ཡང་ས་གནས་སོ་སོ་ལ་ཁྱད་ཆོས་འབུར་དུ་ཐོན། ལོ་ཆང་དང་ཟླ་ཆང་། ཞག་ཆང་སོགས་ཀྱི་བཤད་པ་སྣ་མང་ཡོད་པ་མ་ཟད། ཆང་སྣོད་དང་ཆང་ཕོར་ཁོ་ནའི་རིགས་དང་དབྱིབས་སོགས་སྣ་མང་ཕུན་སུམ་ཚོགས། ད་རུང་བོད་ཀྱི་གཉེན་སྒྲིག་སྐབས་སུ་གནས་ཆང་དང་སློང་ཆང་། བསུ་ཆང་། གཉེན་ཆང་ལ་སོགས་མེད་དུ་མི་རུང་བ་ཞིག་ཡིན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་བཟའ་བཏུང་རིག་གནས་ཞིབ་འཇུག་པ་ཀརྨ་བདེ་ལེགས་དང་ཁོང་གི་སློབ་མ་གཉིས་དང་མཉམ་དུ་ཆང་གི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ཁྱེད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་ཇ་དང་ཆང་གཉིས་དེ་བྱང་ཆུབ་ལྷ་མོའི་རྟེན་གཞི་ཟེར་ངོ་མ་ཅིག་ཡོད་ཨ་ག་ཡོད། དེ་དང་འདྲ་ནས་ད་རྒྱལ་རོང་དེ་ཚོ་ས་ཆ་ལ་ང་ཚོ་གི་ཇ་གི་རིག་གནས་དང་ཟ་མ་གི་རིག་གནས་དག་ལས་མ་ཚད་ཆང་བཙོ་རྒྱུ་དང་ཆང་བསྙལ་རྒྱུ་དེ་འདྲ་གི་ལུགས་སྲོལ་ལ་ཡག་པོ་ཡོད་རྒྱུ་རེད། ཁྱོད་ཆང་བསྙལ་ཤེས། ཆང་ཡོད་རེད། ཡོད་རེད་ཨ། ཡོད་རེད། ཡ། ཆང་རང་གི་ཆང་བཙོ་ཤེས། ཆང་ལས་ཤེས། ཟ་མ་ལས་རྒྱུ་མ་གཏོགས་ཆང་ལས་ཤེས། ཆང་ལས་ཤེས། ཆང་ལས་ཤེས་ཨ། རེད། ང་ཚོ་དེ་ཨ་རི་ཟ་ཁང་གི་ཆང་དེ་ཨ་མ་གི་ཉོས་རེད། ཆང་གི་ལས་མཁན་གི་ཨ་མ་འདྲ་ཁོ་ཚོ་གི། རེད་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 རེད། སྤྱིར་བཏང་ཆང་ཟེར་དུས་ད་སྤྱིར་བཏང་ང་ཚོ་གི་ཅི་ཟེར་གི་ར། ཕྱོགས་གཅིག་ནས་བཤད་ན་ང་ཚོ་ཆོས་ལུགས་སྟེང་བཤད་ན་ནི་ཆང་ཟེར་དུས་སྡུག་པོ་ར་ཟེར་ར་གི། དེ་གི་ཆང་དེ་ཚོ་ད་ལྟ་ཨ་རག་དེ་གཉིས་དེ་འདྲ་པོ་ན་ཨ་རེད་གི། ལགས་སོ། ད་ལྟའི་ཆང་དེ་ང་ཚོས་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཆེས་སྔ་ཤོས་དེ་སྲིད་པ་དང་པོ་ཆགས་པའི་དུས་ཚོད་ནས་ཁོ་རུ་འདི་ཆང་དེ་ད་ནས་སྔོན་མོ་གི་ཆང་དེ་ད་ལུག་གི་འོ་མ་གཉིས་དེ་ཁོ་རུ་བཏུང་བ་ལ་སླེབས་སོང་བ་རེད། འདི་ནི་མདོ་དྲི་མེད་གཟི་བརྗིད་ཀྱི་ནང་ལ། མདོ་དྲི་མེད་གཟི་བརྗིད་ཀྱི་ནང་ལ་བཏུང་བ་གི་ནང་ལ་ནས་ཆང་དེ། ཡོད་རེད། ནས་སྔོན་མོ་གི་ཆང་། ནས་སྔོན་པོ་གི་ཆང་། ནས་སྔོན་མོ་གི་ཆང་ཟེར་གྱི་རེད། རེད། སྐབས་དེ་དུས་ཀྱི་ནས་དེ་གི་ཁོ་ནས་དེ་ནས་སྔོན་མོ་རེད། དེ་ནས་ཆང་དེ་དེ་དུས་ནས་སོང་ཡོད་རེད། དེ་ཡིན་དུས་ང་ཚོས་དཔེར་ན་བོད་ལ་ལོ་རྒྱུས་ཀྱི་འདི་ཆང་དེ་སོང་ནས་ད་སྔ་མོ་ཡིན་ས་རེད། ལོ་རྒྱུས་ཡུན་རིང་པོ་ཡིན་ས་རེད། ལོ་རྒྱུས་ཡུན་རིང་པོ་རེད། རེད། ངས་ད་ལྟ་མཐོང་ཚོར་གྱི་ད་ཡིག་ཆ་ནང་ལ་བལྟས་ཡོང་ན་འདི་ཕལ་ཆེར་དུས་རབས་10པ་ཡན་གྱི་བཙན་པོའི་སྐབས་ཀྱི་ཡིག་ཆ་རེད་ས་རེད། དགའ་ལྡན་འབུམ་པ་ཐང་ནས་རྙེད་པའི་གི་སེ་ཆེན་གྱི་རབས་ཚོ་ཅིག་ཡིག་ཆ་ཅིག་འདུག་ལགས་སོ། དེ་གི་ནང་དེ་ན་ར་ཆང་གི་ཨ་མྱེས་དེ་གནམ་ཡིན་ཟེར་འདུག་ཆང་གི་ཨ་མྱེས་དེ་གནམ། གནམ་ཡིན་ཟེར། ཡ། ཆང་གི་ཨ་ཕྱི་དེ་ས་ཡིན་ཟེར། ཡ། ཆང་གི་ཡབ་དེ་སུ་རེད་ཟེར་ན་ཆང་གི་ཡབ་དེ་ལྷ་ཆུ། ཆུ། ལྷ་ཆུ་ཡིན་ཟེར། ལྷ་ཆུ་ཟེར་དུས་ཡང་ལྷ་ཆུ་རབ། ལྷ་ཆུ་རྔམ་དེ་འདྲ་འདྲ་ཟེར་གི་འདུག་ཡིག་ཆ་དེ་འདྲ་འདྲ་གཉིས་འདུག་དེ་ནས་ཆང་གི་མ་དེ་ཡང་དམུ་ཆུ་ཡིན་ཟེར་གི་འདུག་དེ་གཉིས་ཀྱི་སྲས་དེ་ལ་མ་དེ་ནས་ཆང་དེ་ལ་མཆེད་དགུ་བཏབ་ནི་རེད་ཟེར་གི་འདུག་ད་སྲས་དེ་ལ་སྤུན་མཆེད་དགུ་ཟེར་མི་གི་ར་མ་བཏབ་ནི་རེད་ཟེར་གི་འདུག་དེ་བཤད་སྲོལ་གཅིག་རེད། དེ་ནས་ཡང་འདི་ང་ཚོ་ཀློང་ཆེན་པ་གི་རི་དབང་བློ་གསལ་གྱི་རྟོགས་བརྗོད་དྲིས་ལན་ཚོ་དཔེ་ཆ་ཅིག་ཡོད་རེད། དེ་ནང་དེ་ན་ར་ཡང་ཆང་དེ་ལྷ་ཡིན་གསུངས་སྲོལ་ཞིག་ཡོད་རེད། ཐོག་དང་པོ་ད་མི་མགོ་ནག་རྣམས་ཀྱིས་སྔོན་བསྐལ་པ་དང་པོ་དུས་སུ་མི་མགོ་ནག་རྣམས་ཀྱིས་ནས་བཙལ་བ་རེད། ནས་དེ་ལྷ་ཡུལ་ཁམས་ནས་རྙེད་ལེ་རེད། ནས་དེ་འབྲུ་གི་བཅུད་དེ་མ་ཆང་ལ་སྦྱོར་ནས་ད་ཆང་ཆགས་ལེ་རེད། དེ་འདྲ་ཟེར་ཞིག་ཡོད་རེད། དེ་ནས་ད་ལྟ་རྒན་ལགས་ཀྱིས་གསུངས་སྲོལ་དེ་རེད། ད་མདོ་དྲི་མེད་གཟི་བརྗིད་ཀྱི་ནང་དུ་ཡང་ནས་ཀྱི་དེ་འདྲ་གི་ནས་ཆང་དེ་ཞིག་ཡོད་རེད། སྔོན་མོ་ནས་ཀྱི་ཉིང་ཁུ་ལས། རྩི་བཅུད་འོ་མ་བསྲེས་པ་ལས། ཨ་དགའ་ཕུལ་གྱི་མཆོད་པ་སོགས་འདི་འདི་ལ་སུམ་ཅུ་སྐྱེམས་སུ་བརྩིས། དེ་ནོ་རེད། ད་སྔོན་མོ་ནས་ཀྱི་ཉིང་ཁུ་དེ་ལས་མ་རེད་ཆང་དེ་གསུངས་སྲོལ་ཅིག་ཞིག་ཡོད་རེད། དེ་ནས་ད་ང་ཚོ་མདོ་དྲི་མེད་གཟི་བརྗིད་དེ་སོགས་ཀྱི་ནང་དུ་ཆང་གི་རྒྱུ་ཆ་དེ་ཚོ་ཡང་མི་འདྲ་བ་མང་པོ་བཤད་ཀྱི་འདུག་དཔེར་ན། ནས་ནི་འབྲུ་ཡི་ཉིང་ཁུ་ཡིན་ཟེར། ཉིང་བཅུད་ཡིན་ཟེར་གི་འདུག་དེ་ནས་འབྲས་ནི་འབྲུ་གི་ཡལ་ག་ཡིན་ཟེར་གི་འདུག་གྲོ་དེ་འབྲུ་གི་མ་ནིང་གི་རེད་ཟེར་གི་འདུག་དེ་ནས་དེའི་སོ་བ་དེ་ཚོ་འབྲུ་ཡི་གི་མ་སྨིན་པའི་གི་རེད་ཟེར་གི་འདུག་དེ་ནས་ཁྲེ་དང་བྱི་ཙི་དང་བྱ་ཙི་ལ་སོགས་པ་ཐམས་ཅད་འབྲུ་ཡི་ཡན་ལག་རེད། དེ་དག་ཐམས་ཅད་ཆང་གི་རྒྱུ་བྱེད་པ་ཡིན། ཆང་གི་རྒྱུ་དེ་འདྲ་བཤད་གི་འདུག་ཡང་ན་རྒན་ལགས་ཀྱིས་ད་ལྟ་ད་ཚོ་བསྡུ་སྒྲིག་གནང་རྒྱུ་གི་དཔེ་ཆ་ང་ཚོ་ད་ལྟ་སྒྲིག་བཞིན་པ་དེ་གི་ནང་དུ་ན་ཆང་དེ་ལ་མི་འདྲ་བ་མ་དབྱེ་འོང་ན་ཆང་དེ་ལ་19་འདུག་རིགས་མི་འདྲ་བ་19་ཟེར། བསྙལ་སྟངས་ཟེར་ལེ་དང་ཆང་གི་རིགས། ཆང་གི་རིགས་དེ་ལ། རྒྱུ་ཆ་མི་འདྲ་བ་ལ་བརྟེན། རྒྱུ་ཆ་མི་འདྲ་བ་ རྒན་ལགས་ཚོ་ལོ་ཁ་ཤས་ནང་བསྡུ་རྒྱུ་ནང་ལ་ཆང་གི་རྒྱུ་ཆ་མི་འདྲ་གི་སྣ་ཁ་དེ་འདྲ་མང་པོ་ཅིག་འདུག་ཡ་གི། 19་ཡོད། ད་རུང་དེ་ཚད་ལས་མ་རེད་ལ། ད་རུང་དཔེར་ན་ང་ཚོས་འདི་སྨན་སྐྱེ་དངོས་ཀྱི་ཆང་དེ་ཚང་མ་བཟོ་གི་ཡང་ཆང་སྣ་མི་འདྲ་བ་100་ཚད་ཀྱི་མ་རེད། ད་ཡིན་ནའི་ང་ཚོས་འདི་ད་ལྟ་དེ་ལག་རྩལ་དེ་ཚོ་རུག་པའི་ཆེད་དུ་ལ་ད་འདི་ཉུང་དུས་ད་ར་ཁོང་ཚོ་དེ་ཚོ་སྒྲིག་ཡོད་རེད་མ་གཏོགས། དེ་རེད་མ་གཏོགས་པ་གི་མང་པོ་ཡོད་རེད། དེ་རེད་དེ་རེད། ད་སྤྱིར་བཏང་ངེད་ཀྱི་གི་ཆང་དེ་ཚོ་བསྙལ་རྒྱུ་ང་ཚོ་འབའ་ཐང་དེ་འདི་སྡེ་རོང་རྒྱལ་ཐང་ དེ་ཚོ་ས་ཆ་ལ་ཆང་བསྙལ་རྒྱུ་གི་ལུགས་སྲོལ་ཡག་པོ་འདུག་ལ། ཆང་གི་དེ་གཞས་ལ་དྲང་མོ་འདུག་ཁོ་ཚོ་དེ་འདྲ་ལ་བུ་མོ་གཉིས་སུ་བཅར་འདྲི་བྱས་ཡིན། ཁོ་ཚོ་ཆང་གཞས་བཏང་ཤེས་ཟེར། ཆང་གཞས་བཏང་ཤེས་ཟེར། ཆང་གཞས་མང་པོ་བཏང་ཤེས་ཟེར། དེ་ཆང་བསྙལ་ཤེས་ཟེར། ཆང་བསྙལ་མི་ཤེས་ཟེར། ཆང་འཐུང་ཤེས་ཟེར། ཆང་འཐུང་ཤེས་ཟེར། དེ་ཡིན་ན་ཡང་ཁོ་ཚོ་ཕ་མ་ཚོ་ཚང་མ་ཆང་བསྙལ་ཤེས་མཁན་རྐྱང་རྐྱང་ཡིན་རེད་ཟེར། ཁོ་ཚོ་དེ་འདྲ་འདུག་ཐག་རིང་ལྗོངས་ནས་ཡོང་བའི་མགྲོན་པོ་དཀའ་ལས་ཨེ་བྱུང་། མགྲོན་པོ་དཀའ་ལས་བྱུང་ན་ཇ་དང་ཆང་ཡིས་བསུ་ཆོག་རེད། ཁོ་ཚོ་དེ་འདྲ་གི་ཇ་དང་ཆང་གཉིས་ད་ང་ཚོ་མགྲོན་པོ་ཡར་བསུ་ཟེར་གི་ད་གཙོ་བོ་འདྲ་པོ་ཅིག་དེ་ཆགས་འདུག་ད་ང་ཚོ་ཡོང་དུ་ཚོ་ང་ཚོ་གི་བས་ན་གམ་དེ་དུ་ཚོ་ཁམས་ཤོག་ད་དེ་ན་ཇ་གི་འཐུང་འོང་དུས་དེ་ནོ་ཚ་གྲང་མོ་རྒྱག་རེད་རྒན་ལགས། ད་རྒན་ལགས་ཀྱིས་དེ་འདྲ་བདེ་ཐང་སྐོར་ནས་དེ་བཤད་པ་ཡིན་ན་ཇ་དང་ཚྭ་གཉིས་མཉམ་པོ་ཡོད་ཀྱི་དེ་མང་པོ་འཐུང་བསྡད་རེད། དེ་ལུས་པོ་ལ་ཡོང་ཆེ་ཟེར་གི་ཅི། དེ་ཚོ་རྒན་ལགས་ཀྱིས་དོ་སྣང་ན་བཤད་ཨེ་མྱོང་། ད་ལྟ་རེད། ཇ་དེ་ང་ཚོས་ད་ལྟ་ཇ་སོ་མ་དེ་མང་པོ་འཐུང་ཡག་གི་འདུག་དངོས་གནས་བྱས་ན་ཇ་སོ་མ་དེ་མང་པོ་རང་འཐུང་ཉན་ས་མ་རེད། དཔེར་ན་ཇ་དེ་འཐུང་དེ་ནི་ཇ་ཚྭ་ཡོད་དོ་ད་ཁ་ཤས་ཀྱི་ཚྭ་ཡོད་དོ་འདི་ལ། དཔེར་ན་ང་ཚོའི་ཕ་ཡུལ་ནས་ཚྭ་འདེབས་གི་རེད། ད་ཡིན་ནའི་ལ་ས་ཆ་ཁ་ཤས་ཚྭ་འདེབས་ལེ་མ་རེད། དཔེར་ན་ད་ལྟ་ང་འདྲ་བོ་ཡིན་ན་ང་ཞོགས་པ་ཇ་ཕོར་པ་ཏོ་ཇ་སོ་མ་འདི་སོ་མ་རང་ཚ་དང་སྟར་ཀ་གི་ཁུ་རུ་སྣུམ་གི་ཁུ་རུ་འཐུང་གི་ཡོད་རེད། དེ་ལ་ཚྭ་འདེབས་གི་ཡོད་མ་རེད། མ་འདེབས་ན་ཡག་པོ་འདུག་ད་ཡིན་ནའི་ལ་འདི་བོད་པའི་སྤྱི་ཚོགས་ལ་ཡང་དེ་རེད། དཔེར་ན་ཇ་སོ་མ་དེ་འཐུང་ས་མང་ཆེ་བ་དེ་ཡར་དབུས་པ་དང་དེ་ནས་བོད་ཁམས་འདི་ཁམས་སོག་གི་ཁམས་མདོག་དེ་ཕལ་ཆེ་བ་ཁྱབ་ཆེ་བ་རེད། དེ་ནས་ཡིན་ནའི་ལ་འདི་ད་ཇ་དེ་སྤྱི་བཏང་གི་བོད་ཁམས་ལ་འདི་འདྲ་ཆེན་པོ་དར་འགྲོ་དགོས་ཡ་དེ་གཙོ་བོ་དེ་ཁོ་རུ་དགོན་སྡེ་གི་ནང་ནས་བྱུང་རྒྱུ་རེད། དགོན་པ་དང་། དགོན་པ་ནས། དེ་ནས་དགོན་པ་གི་བླ་མ་གྲྭ་པ་ཐམས་ཅད་དེ་ཁོ་རུ་གཅིག་ནི་ཇ་དེ་གི་ཁོ་རུ་གནམ་གཤིས་དྲོན་པོ་རེད་འོང་དུས་ཇ་ཁོ་རུ་གཟུགས་པོ་ཚོ་དྲོ་འོང་རེད། དེ་བྱས་ཏེ་གཉིས་དེ་རུ་ཇ་དེ་འཐུང་བ་བྱས་ན་ད་འདི་ཚིལ་ཇ་འཐུང་ལས་ནང་བཞིན་གྱི་ཁོ་རིག་པ་ཚོ་དྭངས་འོང་རེད། དེ་གཉིས་པ་རེད། དེ་ནས་གསུམ་པ་ཁོ་རང་ད་སྐོམ་གི་འཚོ་བཅུད་ཀྱི་སྐོར་གཅིག་དང་ལྟོ་གི་སྐོར་གཉིས་བྱུང་འགྲོ་རེད་ལེ། ད་དེ་ཚོ་རྒྱུ་མཚན་ལ་བལྟས་འོང་དུས་ད་རང་དེ་དཔེར་ན་སེ་ར་དགོན་པ་ལ་སྐུ་ཞབས་ཅིག་ཡོད་རེད། སྔ་མ་འདྲ་ཡིན་ན་དེ་གི་ཇ་དེ་ཇ་གར་མོ་ལ་ཁོ་རང་ཚད་མེད་པ་འོང་དུས་ཕོར་པ་གང་ཡང་འཐུང་འོང་དུས་ཁོ་རུ་བཟི་འགྲོ་གི་རེད་ཟེར་གི་འདུག་དེ་ང་ལ་ཁོ་རུ་ཁོ་ཚོ་ཡིན་ན་ལྷ་ས་མི་གཅིག་ལབ་འདུག་ང་སྔ་མ་འབྲས་སྤུངས་ལ་2002་ཀྱི་ལོ་ལ་ལས་ཀ་ལས་ནས་ད་ཡིན་ན་ཕལ་ཆེར་ལོ་ངོ་4་འདྲ་བོ་གཅིག་ལ་ཁོ་རུ་ལས་ཀ་ལས་མྱོང་རེད། དངོས་སུ་གི་ལོ་འདྲ་ངོ་མ་ཡིན་ན་ལོ་1་གྲབས་ཙམ་བསྡད་ཀྱི་རེད། དེ་དུས་རྒན་རྒྱ་བོ་ལགས་ཟེར་མི་གཅིག་ཁོ་རང་ཐབ་ཚང་ནང་འདུག་མཁན་ཅིག་ཡོད་རེད། ཁོང་གི་ཇ་ཁོ་རང་ལ་ཁོ་རུ་རྫ་མ་གཅིག་ནང་ལ་ཁོ་རུ་ཇ་ཟིག་ཁ་ཁ་ལ་ཁོལ་ཡ་ཡོད་རེད། ད་དེ་ཇ་གར་མོ་ཕོར་པ་གང་འཐུང་ཁོ་ད་ཧ་ལས་ཡག་གི་ཁོ་རུ་གར་མོ་དེ་འདྲ་ཡོད་རེད། དེ་ནས་མ་གཞི་འདི་བོད་ཀྱི་ད་ར་བླ་མ་ཐམས་ཅད་ཀྱི་འདི་ཇ་མཆོད་དེ་ཁུར་ལ་བསམ་བློ་བཏང་ག་ཡིན་ན་ཕལ་ཆེར་ཇ་མཆོད་ལ་1000་ལྷག་ཙམ་ཡོད་རེད། ཇ་མཆོད་པ་དེ། མདོ་དོན་ཚོ་ད་ན་ཇ་མཆོད་འདྲ་མི་འདྲ། ཇ་མཆོད་འདྲ་མི་འདྲ། ད་ཆི་རེད་དོ་ཟེར་འོང་ན་ཁོ་རང་ཇ་དེ་གཅིག་ནས་རིག་པ་དྭངས་ཡོད་རེད། གཉིས་པའི་ཆ་ནས་ཁོ་རུ་ལྟོ་དང་ཁོ་རུ་གོ་ཆོད་ཡོད་རེད། སྐོམ་གི་གོ་ཆོད་ཡོད་རེད། གསུམ་པའི་ཆ་ནས་གཟུགས་པོ་ཚོ་དྲོ་འོང་ཡོད་རེད། ད་དཔེར་ན་དངོས་གནས་བྱས་ན་ད་རང་རྒྱ་ནག་ལ་བསམ་བློ་བཏང་ཡིན་ན་ཇ་དེ་དང་པོ་དར་ནས་ཇ་གི་རིག་གནས་སྤེལ་འགྲོ་མི་དེ་རྒྱ་ནག་གི་དེ་བསམ་གཏན་པ་སྒོམ་རྒྱག་མཁན་དེ་ཚོ་རེད། དེ་ནས་གི་བརྒྱུད་ནས་ཉི་ཧོང་ལ་ཕར་ཇ་དེ་ཁོ་རང་ཡང་རྒྱ་ནག་ཁོ་འདི་ནས་རྒྱ་གི་དེ་བསམ་གཏན་པ་སྒོམ་ལ་ཡོང་མི་གི་ཉི་ཧོང་གི་མི་བཅས་ཀྱི་ཨ་ནི་བརྒྱན་བྱས་ནས་དེ་ནས་ཉི་ཧོང་ལ་ད་དེ་ཇ་གི་རིག་གནས་ཧ་ལས་ཡ་དར་སོང་རེད། ད་ང་ཚོ་བོད་ཡོངས་ལ་བསམ་བློ་བཏང་ཡིན་ན་དང་པོ་ད་དེ་དུས་ཚོད་ལ་ཕལ་ཆེར་བོད་བཙན་པོའི་སྐབས་ནས་ཡིན་གྱི་རེད། ཇ་རྒྱ་ལ་ཡོད་རྒྱུ་དེ་ཇ་རེད། བོད་ལ་ཡོད་རྒྱུ་དེ་སྟག་རེད། ཇ་རེད་སྟག་གཉིས་བརྗེ་པོ་རྒྱབ་བྱས་ནས་ད་དེ་ཚོ་ཚོང་ལས་ཀྱི་ལོ་རྒྱུས་དེ་ཚོ་བཤད་ཀྱི་འདུག་བ། ད་དེ་ནང་བཞིན་ད་ཡོད་ཀྱི་རེད་དེ་ཕྱིས་སུ་ད་ང་ཚོ་དཔེར་ན། དུས་རབས་11་གི་རྗེས་སུ་ད་ལྟ་དེ་ཚོ་ནང་ལ་བལྟ་བསྡད་ཡིན་ན་དེ་ནི་ཇ་དེ་ཞེ་པོ་ཅིག་བོད་ཀྱི་དེ་ཆོས་ལུགས་ཀྱི་དགོན་སྡེ་གི་བླ་མ་གྲྭ་པ་གི་ནང་ལ་དར་བྱས། དེ་ནི་ཇ་དེ་ལ་རྩ་ཆེན་སྤྲང་མོ་རྩ་ཆེན་ཇ་རྒྱུག་འཐེན་ཟེར་འོང་ད་ཅི་ཇ་མཉམ་དུ་ཁོ་མི་ཐམས་ཅད་ཚང་མ་མཉམ་དུ་འཛོམས་ནས་ཇ་འཐུང་ཡ་ཡོད་ཅོག་བཟོ་ར་ཅིག་ད་དེ་འདྲ་གི་ཁོ་རུ་གོ་སྐབས་ཅིག་ཡོད་ས་རེད། དཔེར་ན་གསང་ཕུ་ཟེར་དེ་མི་ད་དེ་ང་ཚོའི་ད་ར་བོད་ཀྱི་སློབ་གྲྭ་ཆེ་ཤོས་དེ་རེད་དོ། དེ་ནང་ལ་གཉགས་རྒན་འཇམ་དཔལ་རྡོ་རྗེ་ཟེར་དེ་མི་གི་ཁོ་རུ་ད་དགེ་རྒན་མཁས་པ་ཅིག་ཡོད་ལ་རེད། དེ་ནས་ཁོང་དང་ཁོང་གི་སློབ་མ་ཚོ་གཉིས་ཁོ་རུ་ད་ཁོ་རང་གི་ཁོ་རུ་གྲུབ་མཐའ་གི་ལྟ་བ་ཐོག་ལ་ཁོ་རྩོད་པ་ཤོར་ཏེ་སློབ་མ་གི་ཁས་མ་ལེན། བླ་མ་དང་སློབ་མ་གཉིས་འགལ་བ་ཆགས། ད་ཁོ་གཉིས་རྩོད་པ་དེ་ཉི་མ་གསུམ་ལ་བརྒྱབ་ཟིན་རེད་ཟེར་བ་རེད། དེ་ནས་ཉི་མ་གསུམ་ལ་བརྒྱབ་སྟེ་རྗེས་མ་སློབ་མ་དེ་ཁེལ་སོང་ལ་རྒྱ་ཚ་བའི་ཤེས་རབ་འོད་ཟེར་ཟེར་མི་ཅིག་ཡོད་རེད། སློབ་མ་ཁེལ་སོང་རེད། དེ་ནས་ད་ཁོང་གི་དེ་ནས་སློབ་མ་ཡོད་ཚད་ཚང་མ་ཚོགས་རོགས་བྱས་ནས་དེ་ལ་ཇ་འཐུང་ཇ་གི་སྟོན་མོ་ཅིག་བཟོས། རྒྱ་ཚ་བ་ཟེར་མི་དེ་ལ་ཁོ་སྤྱི་དོན་འཇམ་དབྱངས་ཟེར་བ་ཟེར། ད་འདི་གནད་དོན་ཐོག་ལ་ང་རྗེ་བཙུན་འཇམ་དཔལ་དབྱངས་ཡིན་ན་མི་དྲག་ས་ནས་གི་སྤོབས་པ་ཡོད་དེ། ཡིན་ནའི་ལ་ང་ལས་ཁྱོད་ཁེལ་སོང་ཟེར་སློབ་མ་དེ་ལ། ད་ཁྱོད་ལ་འཇམ་དབྱངས་གསར་མ་ཟེར་མིང་བཏགས་གི་ཡིན་ཟེར་ནས་ཁོ་རུ་དེ་འདྲ་ཟེར་ཆོག་གི་གཏམ་རྒྱུད་ཡོད་རེད། ད་དེ་ཚོ་ནང་ནས་ཆི་ཧ་གོ་ཡོད་རེད་ཟེར་འོང་ན། མདོ་ཚོ་དེ་ན་སྐབས་དེ་དུས་ཀྱི་ཇ་དེ་ལ་ཧ་ལས་ཡག་གི་རྩ་ཆེན་བརྩི་གི་ཡོད་རེད། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ད་ཡིན་ན་གཙང་ཆུ་སྨད་རིང་མོ་ལ་ཁོ་རུ་ད་ཆུ་སྨད་ཆོས་འཁོར་ཟེར་མི་ཅིག་ཁོ་རུ་བཟོས་ཡོད་རེད། དེ་གི་ནང་ལ་ལྟ་ན་ཡང་དགེ་འདུན་པ་ཁྲི་བདུན་ཡས་མས་འཛོམས་ཡོད་རེད། ད་དེ་དུས་ཚོད་ལ་ཡང་ཇ་དེ་ཇ་འཐུང་བཟོ་གི་ཡོད་རེད། དེ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལ་འདི་མཐོ་རིམ་མི་སྣ་གི་ད་ཅིག་ནི་ཨ་ནི་ཅིག་བླ་མ་གྲྭ་པ་འདྲ་བོ་དང་དེ་ནི་ཤེས་ཡོན་ཅན་འདྲ་བོ་དང་དེ་ནི་དཔོན་པོ་འདྲ་བོ་དེ་ཚོ་ཚང་མ་གི་ཁོར་ཡུག་གི་ནང་དུ་ན་འདི་ཇ་དེ་ཧ་ལས་ཡག་གི་རྩ་ཆེན་ཞིག་བརྩིས་བྱས་ནས་ཅིག་ནི་ ཟས་དང་སྐོམ་གཉིས་ཀ་གི་གོ་ཆོད་པ་བྱས། དེའི་ཁ་ལ་དེ་ནས་ས་གནམ་གཤིས་གྲང་ས་མཐོ་ས་ཡོང་དུས་དུས་སུ་ལ་ཁོ་རང་གཟུགས་པོ་དྲོ་ཡ་བྱས། དེ་ནས་གསུམ་ནི་ད་རིག་པ་དེ་ཞེ་པོ་ཅིག་དྭངས་འོང་འདུག་བ། ལྷག་པར་དུ་སློབ་གཉེར་བའི་སྡེ་ཚན་དེ་ཚོ་གི་རིག་པ་དེ་ད་དཔེ་ཆ་རེ་བལྟ་འདུག་དུས་སུ་ལ་རིག་པ་དེ་མར་དོག་འོང་ན་དེ་རིག་པ་དེ་ཡར་ཏོག་ཙམ་ཚང་མ་བྱས་ད་ལྟ་དཔེར་ན་ང་ཚོ་དེང་སང་ལས་ཀ་ལས་དུས་སུ་ལ་འདི་ཚིག་ཅན་མཐོང་གི་ཡོད་བ། འོ་ད་དེ་འདྲ་ཡིན་ས་རེད། དེ་འདྲ་བཟོ་ན་ཕར་དར་ཡོད་ས་རེད། བོད་ཀྱི་བཟའ་བཏུང་རིག་གནས་ལས་ཆང་གི་རིག་གནས་ལ་ཆང་གཞས་དང་ཆང་གླུ། ཆང་བཤད། ཆང་གཏེ་སོགས་དམངས་ཁྲོད་ན་རིག་གནས་སྣ་མང་ཡོད་པ་དང་། ནས་ཆང་། འབྲས་ཆང་། རྒུན་ཆང་། གྲོ་ཆང་སོགས་ཆང་བསྙལ་བའི་ལག་རྩལ་ཡང་ས་གནས་སོ་སོ་ལ་ཁྱད་ཆོས་འབུར་དུ་ཐོན། ལོ་ཆང་དང་ཟླ་ཆང་། ཞག་ཆང་སོགས་ཀྱི་བཤད་པ་སྣ་མང་ཡོད་པ་མ་ཟད། ཆང་སྣོད་དང་ཆང་ཕོར་ཁོ་ནའི་རིགས་དང་དབྱིབས་སོགས་སྣ་མང་ཕུན་སུམ་ཚོགས། ད་རུང་བོད་ཀྱི་གཉེན་སྒྲིག་སྐབས་སུ་གནས་ཆང་དང་སློང་ཆང་། བསུ་ཆང་། གཉེན་ཆང་ལ་སོགས་མེད་དུ་མི་རུང་བ་ཞིག་ཡིན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་བཟའ་བཏུང་རིག་གནས་ཞིབ་འཇུག་པ་ཀརྨ་བདེ་ལེགས་དང་ཁོང་གི་སློབ་མ་གཉིས་དང་མཉམ་དུ་ཇ་ཆང་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ངེད་ཚོ་ཁོ་ཚོ་ས་གཞས་དེ་འདྲ་ཆང་ཞིག་འཐུང་བའི་མི་ལ་ཡོན་ཏན་མི་འདུག་མ་གསུང་། གླུ་དང་བྲོ་ངག་ཚིག་གསུམ་ཡོན་ཏན་མེད་ན་ཅི་ཡིན་ཟེར་ནས། ཆང་འཐུང་མཁན་ལ་ཡོན་ཏན་མི་འདུག་མ་གསུང་མ་གསུང་། གླུ་དང་བྲོ་མང་པོ་ཞིག་དང་ཆང་འཐུང་ཚར་དུས་འོང་ལ་རེད་ཟེར། ད་འདི་ཡོད་འདུག་གི། ད་ལྟ་འདི་རྒྱལ་རོང་འདྲ་པ་སངས་ཁོ་གི་ཨ་མ། པ་སངས་ཁོ་རང་གི་ཨ་མ་དེ་དང་ཁོ་རང་གི་སྤུན་ཀྱག་དེ་ཚོ་ཚང་མ་གི་ཆང་བསྙལ་གི་འདུག་དེ་ནས་ཆང་བསྙལ་དུས་ད་ལྟ་དཔེར་ན་རྒྱལ་རོང་སོགས་དེ་ཚོ་འདྲ་ཡིན་ན། ད་དཔེར་ན་ཆང་དང་པོ་ཡར་བཙོང་འོང་དུས་བསྙལ་ཡོང་རྒྱུ་དེ་གཉིས་ཀྱི་བར་ལ་དཔེ་སྒྲིག་ལམ་མང་པོ་རེད། མགྲོན་པ་གི་མི་ཡོང་མི་ཤོག་ཀྱང་མགྲོན་པ་མི་ཡོང་བའི་ཆེད་དུ་སྒོ་ཁ་མིན་ན། ད་ཅིག་ཁོ་རང་ས་མ་འདྲ་བོ་དེ་དེ་ན་གི་ཁོ་རང་རྒྱལ་རོང་རྫོང་ནས་བཞག་རྒྱུ། དེ་ནས་གལ་སྲིད་དེ་བཞག་འོང་ན་མི་གཞན་མ་ཐམས་ཅད་ཀྱིས་ཨོ་ད་ཁོ་དེ་ཚོ་གི་ཆང་བསྙལ་གི་དགོས་ས་རེད། ང་དེ་ན་འགྲོ་མི་ཉན་ཟེར། མགྲོན་པ་ཡོང་ན་མ་བསུ་ལོ་ཚོ་འགྲོ་དགོས། དེ་ལ་ཁོ་རང་ད་དེ་ཚོ་འཛེམ་བྱ་ན་ཡོད་ས་རེད། འཛེམ་བྱ་གི་སྒྲིག་ལམ་ཧ་ལས་མང་པོ་རེད། ད་མ་གི་དེ་དེ་འདྲ་འདྲ་གི་དེ་ཆང་བསྙལ་དུས་ཚོ་ལ་དེ་སྒྲིག་ལམ་འདྲ་བོ་ད་དེ་ཚོ་ད་ཁོ་རང་བོད་བོད་ཀྱི་གྲོང་གསེབ་སོ་སོ་ལ་མི་འདྲ་བ་ཧ་ལས་མང་པོ་རེད། ད་ཡིན་ན་དེ་ཚོ་ད་ཅིག་སྤྱི་བཏང་གི་དམངས་སྲོལ་འདྲ་བོ་ཅིག་རེད། དེ་ཡིན་ན་མདོ་ཚོ་བསྡུ་སོང་ན་ཆང་དེ་ཡང་བོད་པའི་འཚོ་བ་གི་ནང་ནས་ཆེས་མེད་ཐབས་མེད་པ། ཆེས་རིན་ཐང་ཆེ་བ། ཨ་ནི་ཆང་གི་ཡོན་ཏན་བཤད་ཡ་བྱས་ན་ད་འདི་ཀློང་ཆེན་པ་གི་ཁོ་ཆང་གི་ཡོན་ཏན་དེ་ཚོ་བཤད་ཡ་ཏོ་ཡོད་རེད། དེ་ནི་ད་ལྟ་ང་ཚོ་དམངས་སྲོལ་གི་ད་རིག་གནས་ཚོ་བསྒྲིགས་ཡ་ཏོ་དེ་ཚོ་ནང་ལ་ཆང་གི་སྐོར་ལ་ཧ་ལས་མང་པོ་བཤད་ཡོད་རེད། དེ་ཆང་དེ་དངོས་གནས་བྱས་ན་ཚུལ་བཟང་པོ་ཅིག་འཐུང་ཤེས་སོང་ན་ད་ཆང་དེ་ཁོ་རང་རིན་ཐང་ཅན་དེ་རེད། འཐུང་ཤེས་ན་སྨན། འཐུང་མ་ཤེས་ན་དུག་འོ་དེ་ དེ་ཡིན་རྒྱུ་རེད། རེད། དམངས་ཁྲོད་དུ་དེ་འདྲ་ཅིག་བཤད་སོང་དང་། དཔེར་ན་ཉི་ཤར་གྱི་རྩེ་མོ། རྟེན་འབྲེལ་གྱི་མགོ་མ། ཟླ་གཞོན་དྲུག་གཉིས་ཀྱི་དཀྱིལ་མ། ཀླུ་ཀུ་རེ་གཉིས་ཀྱི་སྒོམ་བརྒྱད། ད་ངས་ཆང་གི་བྱུང་རབས་ཅིག་བཤད་ཡོང་། སྔོན་བསྐལ་པ་དང་པོའི་དུས་སུ། དུས་དང་པོ་ལྷ་ཡུལ་ཁམས་ནས་བཙལ། དེ་འཕྲོས་ནས་མི་ཡུལ་ཁམས་སུ་བཙལ། དུས་མཐའ་མ་ཀླུ་ཡུལ་ཁམས་ནས་རྙེད་ཟེར། ད་ཆང་གི་དེ་བརྗོད་བྱ་དེ་ཚོ་ཀླུ་ཡུལ་ནས་རྙེད་པ་དེ་འདྲ་བཤད་གི་འདུག་བ། དེ་ནས་ད་མར་ཆང་དེ་གི་ལས་ལུགས་ལག་རྩལ་དེ་ཚོ་ཚང་མ་དམངས་ཁྲོད་ཀྱི་མ་དེ་འདྲ་གླུ་སྙན་མོ་ནང་རེད། ཚུར་བསྒྲིགས་དེ་ནས་བཀོད་བཞག་པ་དེ་འདྲ་ཅིག་འདུག་དེ་གི་གླུ་དེ་ཚོ་འདྲ་ཡིན་ན་ད། ལ་ལས་ཀ་ཅན་གྱི་མ་སྲུ་ཚོས་གསེར་བཟང་པོའི་སྒོར་མོ་ནང་ལ་ཆུ་གཙང་པོ་དེ་ཉིད་བླུགས་བསྡད་ན། ཆུ་གཙང་པོ་གི་དག་འཕྲོ་བརྩིས། དག་འཕྲོ་བརྩིས་ཟེར་ཤིང་ཤུག་པ་གི་བདག་ཤིང་ཤུག་པ་བདག་ནས་དག་གཙང་བརྩིས། དེ་ནས་འདི་ནས་འབྲུ་སྔོན་མོ་དེ་ཉིད་ཁོ་རླངས་བཙོ་བརྩིས་ནས་བསྙལ། རླངས་བཙོ་བརྩིས་ནས་བསྙལ་ཟིན་དུས་ཀྱི་དེ་ནས་མར་ཕབ་རྒྱག་ནས་གཡུ་རྫ་གི་མདུང་མོ་གི་ནང་ན་བསྙལ་གི་རེད་ཟེར་ནས་དེ་འདྲ་གི་མ་གཏམ་སྙན་མོ་འདྲ་དེ་འདྲ་བསྒྲིགས་ནས་ཡང་ཚོ་ཚིགས་བཅད་བྱས་ནས་ཡང་བཞུགས་ཡོད་རེད། དེ་འདྲ་ཡིན་གྱི་ན་ང་ཚོ་ཡང་དུས་རྒྱུན་སྐབས་རེ་ལ། ད་ཚོ་ང་ཚོ་དམངས་ཁྲོད་ནས་དེ་འདྲ་མ་རེད། དགེ་རྒན་ཚོ་མར་བསླབ་ཟེར་རེད་གི། ང་ཚོ་དགེ་འོས་སློབ་གྲྭ་ཚོ་དེ་རེད། དུས་རྒྱུན་ང་ཡིན་ན་དར་བཤད་དང་ཆང་བཤད་ན་དེ་འདྲ་ལ་ལ་བཟོ་འདུག་རེད་གི། སྟོན་མོ་ན་གཉེན་སྒྲིག་བཟོ་དེ་ན་དེ་འདྲ་ལ་ཡ་རྒན་བྱམས་པ་ཅིག་བཤད་དེ་ཟེར་དེ་ལ་ལ་བཤད་འདུག་རོགས་གི། དེ་ནང་ལ་ཆང་བཤད་བཤད་ཡོད་དེ། བདུད་རྩི་ཆང་དེ་དང་པོ་ལྷ་ཡི་ཡུལ་ནས་བྱུང་ཟེར། ལྷ་ཆེན་ཚངས་པ་བསྐལ་པའི་བཞེས་པའི་གི་བློ་གྲོས་རྒྱས་ཟེར། ཚངས་པ་ཐབས་ལ་མཁས་པ་དེ་ནས་བྱུང་ཟེར། དེ་ནས་འོ་ཞོ་ཀླུ་ཡི་ཡུལ་ནས་བྱུང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བཞེས་པའི་ནོར་བུ་རྙེད་ཟེར། ཀླུ་རྒྱལ་རིན་ཆེན་མང་བ་དེ་ནས་བྱུང་ཟེར། དེ་ནས་རྒྱ་ནག་ཡུལ་ནས་བྱུང་ཟེར། རྒྱ་ནག་ཁྲིམས་ཀྱི་རྒྱལ་པོས་བཞེས་པའི་སྐུ་མདུན་རྒྱས་ཟེར། རྒྱ་ཤ་ཚི་དཀའ་བ་དེ་ནས་བྱུང་ཟེར། དེ་ནས་གངས་ཅན་བོད་ལ་དར་ཟེར། ཕ་ཨ་ཁུས་བཞེས་པའི་བློ་སྟོབས་རྒྱས་ཟེར། བོད་དཔའ་རྩལ་ཆེ་བ་དེ་ནས་བྱུང་ཟེར། བོད་ལ་དཔའ་རྩལ་དང་སྙིང་སྟོབས་ཡོད་རྒྱུ་དེ་ཆང་འཐུང་རྒྱུ་ལས་བྱུང་བ་རེད་ཟེར་གྱི་འདུག་ན་ཡོད། དེ་ནས་རི་རབ་མཐོན་པོའི་རྩེ་ལ་གངས་རི་ཡོད་ཟེར། གངས་རི་བཞུས་ནས་རྒྱ་མཚོ་འབབ་ཟེར། རྒྱ་མཚོ་ཆེན་མོའི་ཆུ་དང་ནས་འབྲུ་མའི་ལྕེ་ལས་བདུད་རྩི་ཆང་ཆེན་འདི་བྱུང་བ་རེད། ད་བདུད་རྩི་ཆང་འདི་ཁ་ལ་འཐུང་ན་ཚིག་མཐུན་ཞིང་། ཁོག་ལ་བབས་ན་བློ་མཐུན་པའི་ཚིག་ཇེ་སྙན་དང་སེམས་ཇེ་མཐུན་དུ་བྱེད་པ་རེད། ཨ་ཡེ་ད་ཅི་མ་འཐུང་ན་སྡུག་དཀའ་མོ་རེད་སོ་སོ་དེ་འདྲ་བཤད་ཤེས་ཡོད། དེ་གི་གཞན་པ་ཚོ་ཟེར་རྒན་བྱམས་པ་ཁྱོད་འཐུང་གི་ཡོད། ངས་འཐུང་མ་ཤེས་ཟེར། དེ་ཁྱོད་དེ་འདྲ་ཡག་པོ་བཤད། ངས་དེ་ཚོ་བློ་ལ་བཟུང་བཞག་ཟེར་རེད་ཟེར་ནས། རེད། ད་ཆང་དེ་དཔེར་ན་བྱས་ནས་ཆང་ཁོ་རང་ལ་ནུས་པ་ཆེན་པོ་ཡོད་རེད། དེ་དཔེར་ན་ད་ལྟ་ང་ཚོས་དཔེར་ན་ཆོས་ལུགས་ཉམས་ལེན་པ་དེ་ཚོ་འདྲ་ཡིན་ན། ལྷག་པར་གསང་སྔགས་ཉམས་ལེན་པ་དེ་ཚོ་ག་ལ་ཡང་ཆང་དེ་འཐུང་རྒྱུ་ན་ཡང་ཁོ་རང་ལ་ སྒོམ་དང་ཉམས་ལེན་དེ་ཚོ་ལ་ཡང་འཕེལ་རྒྱས་འགྲོ་ཡག་གི་ནུས་པ་ཆེ་བ་རེད། དེ་ནས་ཡང་ནད་དང་ན་ཚ་ལ་ཕན་ཐོགས་ཡོད་རྒྱུ་ཅིག་ཡོད་རེད། དེ་ནས་གནའ་སྔ་མ་གི་མི་དེ་ཚོ་ལ་བསམ་བློ་བཏང་རྗེས་ན་དེ་ཆང་དེ་ད་འཇིག་རྟེན་གྱི་གཉེན་འཇིག་རྟེན་འདི་ལ་ཁོ་རུ་དཔེར་ན་ང་ཚོ་ཐབས་ཤེས་ཟུང་འཇུག་ཟེར་གོ་ན་ད་ཁོ་རུ་ཨ་ནི་ཕོ་མོ་གཉིས་དེ་ཁོ་རུ་ད་འཇིག་རྟེན་སྲིད་པ་དང་མ་མུ་མཐུད་གནས་དགོས་རེད་ལེ། དེ་ནས་ཐེངས་དང་པོ་ལ་བུ་བུ་མོ་གཉིས་མཉམ་འབྲེལ་བཟོ་བའི་དུས་ཚོད་ལ་ད་ཆང་དེ་ངེས་པར་དུ་མེད་ཐབས་མེད་པ་གི་ཁོ་རུ་རྟེན་འབྲེལ་གྱི་རྫས་ཟེར། ད་དེ་གཏོང་ས་ལ་དཔེར་ན་ཁོ་ཚོ་ད་རྒྱ་རོང་གི་ལུང་པ་ནང་ལ་པ་སངས་ཁོ་ཚོ་གི་ཕ་ཡུལ་ལུང་པ་ནང་ལ་ཨ་ནི་ཆང་བླུགས་ས་དེ་ལ་ཡང་སྦ་དམ་ཟེར་མ་གི་སྦལ་པ་གི་དམ་པའི་ཅིག་ཡོད་རེད། སྦལ་པ་གི་སྦ་དམ། སྦ་དམ་ཅིག་དེ་ནས་ཡང་སྤོ་ཅོག་ཟེར་དེ་མ་གི་ཉ་མགོ་དེ་ཉ་གི་མགོ་རེད་སོང་དོ་ཅིག་གི་ཁོ་རུ་ད་དེ་འདྲ་གི་སྣུག་ཅིག་ཡོད་རེད། ད་དེ་གཉིས་དེ་ལ་བཤད་པ་བཟོ་འོང་དུས་སྦ་དམ་ཟེར་མི་དེ་ཆི་རེད་ཟེར་འོང་ན་ཁོ་སྦལ་པ་གི་ཁོ་རུ་དམ་པའི་ནང་ལ་ཁོ་རུ་ཆང་བླུགས་ནས་སྐབས་དེ་དུས་འཐུང་གི་ཡོད་རེད། དེ་སྦ་དམ་དེ་ལ་ཆང་བླུགས་དེ་སྤོ་ཅོག་ནང་ལ་བླུགས་སྤོ་ཅོག་ནང་ནས་དེ་ནས་ཁོ་རུ་མཚམས་མཚམས་ལ་འདྲ་ཚོ་ཁོ་རུ་ཁ་གི་ཐུར་མ་རྒྱབ་བྱས་ནས་རྒྱབ་ནས་འཐུང་རྒྱུ་བུ་བུ་མོ་གཉིས་ཀྱིས་འཐུང་རྒྱུ་ཟེར་དེ་རེད་ཟེར་བ་རེད། དེ་གཉིས་དེ་བཤད་པ་བཟོ་འོང་དུས། དཔེར་ན་སྦ་དམ་དེ་གཅིག་པོ་ཡིན་ན་ཉལ་ཁྲི་སྦམ་སྦམ་ཟེར་འོང་དུས། སྦལ་པ་ལ་ཁོ་རུ་སྤུ་གུ་ད་ཉོ་འབུམ་གཅིག་སྐྱེ་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་གི་རྟེན་འབྲེལ། ཨོ་སྦལ་པ་གཅིག་ལ། སྦལ་པ་གཅིག་ལ་ད་དེ་གི་ནུས་པ་ཡོད་རེད་ཟེར་ན་ཁོ་ཚོ་དེ་འདྲ་རྟེན་འབྲེལ་བརྩི་དགོས། དེ་ནས་ཉ་གཅིག་ལ་ཕྲུ་གུ་ཁྲི་གཅིག་སྐྱེ་ཐུབ་ལ་གི་ནུས་པ་ཡོད་རེད། ད་དེ་བུ་བུ་མོ་གཉིས་དེ་དེ་ན་གཉེན་སྒྲིག་བཟོ་འོང་དུས་ཚོ་ད་མ་འོངས་པ་ལ་ང་ཚོས་དེ་གཉིས་ཀྱི་མི་རྒྱུད་ཀྱི་དེ་མི་རྒྱུད་ཆུ་རྒྱུན་རང་ཡིན་ཟེར་འོང་ད་ཁོ་ཚོ་སྐབས་དེར་དུས་ཚོད་ལ་མི་ཆི་སེ་མང་ན་ཡག་པོ་བརྩི་གི་འདུག་བ། ད་རང་འདི་རྒྱ་རོང་གི་སྦ་དམ་དེ་འདྲ་ཡིན་ཁ་ན་ཨ་ནི་སྦལ་པ་ལ་ཕྲུ་གུ་འབུམ་གཅིག་སྐྱེ་བའི་རྟེན་འབྲེལ་གྱི་ཆེད་དུ་ལ་དེའི་ནང་ལ་ཆང་བླུགས། ཨ་ནི་འདི་སྤོ་ཅོག་ཟེར་དེ་མི་དེ་ནང་དེ་ལ་ཉ་དེ་ཉ་གི་མགོ་འདྲ་ཅིག་ཉ་མགོ་ཡིན་ཟེར་བ། དེ་ནང་ལ་ཉ་ལ་ཕྲུ་གུ་ཁྲི་གཅིག་སྐྱེ་ལེ་ཁོ་རུ་ཨ་ནི་རྟེན་འབྲེལ་ཡོད་རེད་ཟེར་ན་ད་དེ་འདྲ་བཟོ་བཅུག་གི་ལུགས་སྲོལ་ཡོད། དེ་མ་གཞི་འདི་བོད་ཁམས་ག་ས་ག་ལ་དེ་ཡོད་རེད། དེ་ནས་དཔེར་ན་ད་ར་ཆབ་མདོ་ཁ་རོག་གི་ཁོ་རུ་རྫ་མ་དེ་ལ་ལྟོ་བ་གཉིས་ཡོད་ཀྱི་འདུག་བ། དེ་ནས་བསམ་བློ་བཏང་གྱིན་ལ་ཁོ་ད་ཡིན་རྒྱུ་གཙོ་བོ་དེ་ཁོ་རང་འདོད་ཚོད་དེ་ན་རྟེན་འབྲེལ་གྱི་ཁོ་རུ་གཉེན་སྒྲིག་བཟོ་ལུགས་ཀྱི་དུས་ཚོད་ལ་རྟེན་འབྲེལ་གྱི་ཆང་བླུགས་ནོ་རེད། ད་དེ་ཅི་རེད་ཟེར་ན་ཁོ་རུ་ཁྱོ་ཤུག་ཁ་སེང་ཁོག་པ་གཅིག་ཟེར་འོང་དུས་ཚོད་ལ་ལུས་པོ་གཉིས་ཡིན་པ་དབང་དང་ན་ཁ་དང་ཁོག་པ་གཉིས་གཅིག་ཡིན་པ་དེ་ལ་ད་དེ་འདྲ་གི་རྟེན་འབྲེལ་དེ་ཚོ་གནའ་བོའི་དུས་ཚོད་ལ་དེ་ཚོ་མང་པོ་ཡོད་རེད་ལ། དེ་ནས་ཆང་གི་ལག་རྩལ་འདྲ་བསམ་བློ་བཏང་ག་ཅིག་ན་ད་ཅིག་འདི་ཀོང་པོ་གི་ཚོགས་ལ་ད་ར་འདི་བ་ཆང་སྐམ་པོ་བཟོ་ཡ་བ་རེད། ཆང་ག་འདི། ཆང་སྐམ་པོ། ཆང་སྐམ་པོ་ཟེར་ན་ད་དངོས་གནས་ཀྱི་ཕ་སྐམ་སིང་སིང་དེ་འདྲ་མ་རེད། དཔེར་ན་ཕལ་ཆེར་ད་ལྟ་ང་ཚོ་འདྲ་ཡིན་ན་འདི་སྲན་མ་རྒྱ་ལ་འདི་ན་སྲན་ཞོ་ཡོད་བ། ཡོད་ཡོད། སྲན་ཞོ་ད་དཔེར་ན་ཞོ་སྐམ་པོ་འདྲ་བོ་ད་སྲིན་བཟོ་ཐུབ་ལ་རེད། ཆང་དུ་རུ་སྙེ་ལ་རེད། ད་དེ་སྙེ་རྒྱ་ཏོག་གི་ཆང་དེ་འདྲ་ཡིན་ན་ད་ཆང་སྐམ་པོ་ཞུ་གི་རེད། ད་དེ་སྙེ་ལོག་གི་ལག་རྩལ་ད་ལྟ་ཡོད་རེད། དཔེར་ན་སྔ་མ་ང་ཚོས་ང་དེ་ལ་ཆེད་མངགས་ཀྱི་ཁོ་རུ་ལས་མི་དེ་ལ་ད་ཞིབ་འཇུག་འདྲ་བོ་ད་ཅིག་བཅར་འདྲི་འདྲ་བོ་ཞུ་ཞུ་རེད། ང་ཚོས་ལས་དེ་ཐོབ་མ་སོང་། ལས་དགོས་ན་ཆ་རྐྱེན་ཧ་ལས་དགོས་ཀྱི་འདུག་དཔེར་ན་ཆང་སྣ་རྫ་མ་གསུམ་ནང་ལ་སྙེ་ཡོང་ན། ཆང་རྫ་མ་གསུམ་ནང་སྙེ་ཡོང་དུས་རྫ་མ་དང་པོ་དེ་ལ་ཆང་དེ་ཆུ་བརྒྱབ་བྱས་ནས་ཉི་མ་གསུམ་ལ་བཞག་ཡོང་དུས་ད་དེ་ཆང་ཆུ་བརྒྱབ་ཀྱི་འདུག་ཆུ་དེ་འོག་ལ་དེ་བཙགས། དེ་ཆུ་དེ་རྫ་མ་བཅད་ནས་ལོག་དེ་བཅད་དང་ཡང་དེ་ཆ་ཚང་བཙགས་ཀྱི་རྫ་མ་བཅད་ནས་ལོག་དེ་ནས་དེ་ཚང་མ་དེ་བཙགས་འོང་ད་ཆང་དཀར་པོ་ཞིག་ཆགས་དགོས་རེད། ཆུ་དཀར་མོ་ཞིག་ཆགས་འོང་ད་དེ་དཀར་མོ་དེ་དེ་ནས་རྫ་མ་བཅད་ནས་ལོག་བྱས་ནས་དེ་ནས་ཁ་ཚང་མ་བསྡམས་བྱས་ནས་དེ་ནས་འདི་ནས་ཀྱི་ཡ་ཐག་པ་གི་སྐོར་ད་མེ་སྤར་ས་གི་སྐོར་དུ་བ་ཡང་འགྲོ་ས་གི་སྒང་རེ་འོ་ར་ག་གང་དེ་མགོ་ད་ནི་བཞག་ཡོད་རེད། ད་དེ་མགོ་ལ་བཞག་གི་རེད། ཟླ་བ་དྲུག་འདྲ་བོ་ལ་ཡང་ན་ལོ་གཅིག་འདྲ་བོ་ལ་ཡང་ན་ལོ་གཉིས་གསུམ་འདྲ་བོ་དེ་ལ་བཞག་གི་བྱས་ན། དེ་ནས་དེའི་ཆུ་དང་མ་ཐག་བཅད་ནས་ད་ཁོ་ཆང་དེ་དཀར་མོ་ཞུ་བ་ཟེར་ལ་དཔེར་ན་ཞོ་དཀར་མོ་འདྲ་བོ་དང་ཡང་མིན་ན་ཅིག་འདི་ར་ང་ཚོའི་སྲན་ཞོ་དང་ད་ཁོ་སྲན་ཐུན་འདྲ་བོ་ད་དེ་འདྲ་ཆགས། ད་ང་ཚོ་སྲན་ཞོ་འདྲ་བོ་ཆགས་འོང་རེད། ད་དེ་ཆགས་སོང་ན་དེ་གླ་བ་གི་ཁུག་མ་གི་ལྷི་གི་ཁུག་མ་ཅིག་ཡོད་རེད། དེ་ནང་ལ་བླུགས་བྱས་ནས་དེ་ནས་རི་མགོ་ལ་ཡར་མར་འགྲོ་དུས་སོགས་ཁོ་རུ་ཁུར་ཆོག་རེད། སྔ་མ་འདི་སྤོ་མིག་གི་ལུང་པ་ནང་ནས་རྔོན་པ་ཅིག་རྔོན་བདའ་འགྲོ་མི་ཡོད་ས་རེད། དེ་ནས་ཁོ་ད་རྔོན་བདའ་འགྲོ་དུས་སོགས་ལ་དེ་འདྲ་གི་ཆང་ད་ཁོ་པ་ཕོ་གི་ཕོར་པ་དང་ཤིང་གི་ཕོར་པ་ཅིག་དང་ད་དེ་འདྲ་གི་ཁུག་མ་ཅིག་གི་ནང་ལ་ཆང་ད་དེ་འདྲ་ཅིག་ཁུར་བྱས་རྟག་པར་འགྲོ་ཡོད་ས་རེད། དེ་ཉི་མ་གཅིག་ལ་ཁོ་རི་དྭགས་ཅིག་བསད་ཐོག་ད་རི་དྭགས་དེ་ཁོ་རུ་བསད་ནས་དེ་རོ་དང་མར་ཁོང་དེ་ཏོག་ཙམ་དཀའ་ཡོད་ས་རེད། དེ་ནས་མར་ས་ཏོག་ཙམ་འཇའ་ས་ཅིག་བཙལ་འོང་དུས་ཆུ་དེ་རྙེད་འོང་དུས་ཆུ་མེད་ན་དེ་ལོ་ད་འཐུང་མི་ལོ་རེད་ལེ། དེ་ནས་ཁོ་དེ་ན་མར་བསྡད་ཀྱི་ཆུ་མགོ་ཆུ་མགོ་རྩ་རྙེད་འོང་དུས་ཕོར་པ་དེ་ན་དེ་ན་ཁོ་ད་དེ་ཆང་སྐམ་པོ་དེ་ཁེངས་པའི་ཁེངས་མར་བླུགས། དེ་ནས་ཆུ་དེ་བླུགས་ཆུ་དེ་བླུགས་དེ་དུ་རུ་འཐུང་དེ་འཐུང་ཡ་དུས་ཁོ་དེ་ཆང་དེ་ཤུགས་ཆེ་དྲགས་མང་སོང་ནས་ཁོ་བཟོས་ནས་དེ་ན་ཉིན་ཞག་ཆ་ཚང་ལས་སོང་རེད། ཉིན་མཚན་ཆ་ཚང་ཁོ་དེ་ན་ཁོ་ཕར་བཟོས་བྱས་ལས་སོང་རེད། ད་ལས་སོང་རེད། ཁྱིམ་མི་དང་མི་གཞན་མ་གི་ད་ཁོ་ཅིག་ཁོ་རུ་མཐའ་འཁོར་ནས་ལྷུང་སོང་ལེན་ས་རེད་བསམ་གྱི་གནས་སོང་ལེན་ས་རེད་ཉོ་འོང་དུས་ཁོ་དེ་ན་གཉིད་བསྡད་པ་རེད། ཆང་བཟོས་བྱས། ད་དེ་འདྲ་འདྲ་གི་ཁོ་རུ་འདུག་ཚོགས་དེ་ནི་དེ་ཆང་དེ་ལ་ཧ་ལས་ཡག་གི་ཆང་སྐམ་པོ་བཟོ་ཡག་གི་ཁོ་རུ་ད་ཆང་ཡིན་གྱི་སྐམ་པོ་ངོ་མ་གི་སྐམ་སེང་དེ་མ་རེད་དེ། ད་དེ་ཁོ་ཚོ་སྐད་ཆ་བཤད་དུས་ཚོད་དེར་ཆང་སྐམ་པོ་བཟོ་ཟེར་བ། ད་དེ་འདྲ་གི་ལག་རྩལ་བ་མཚན་ཐོ་ཨ་ལ། ད་དེ་འདྲ་འདྲ་གི་ཆང་དེ་ཨ་ནི་ད་དུ་རུ་བཟོ་ན་འབྲུ་རིགས་ལ་བཟོ་ཡ། ཡོང་ལ་བཟོ་ཡ། དེ་ནས་བྲ་བོ་ལ་བཟོ་ཡ། ད་འདི་བདེ་ཤིང་གི་སོགས་ལ་ཡང་འདི་ཆང་དེ་ ཨ་ནི་སོ་མ་རང་ཚ་ལ་བཟོ་ཡ་ཡོད་རེད། དེ་ནས་དེ་ཚོ་སོ་མ་རང་ཚ་གི་བཟོ་ཡ་གི་ཆང་དེ་ཚོ་ཡིན་ན་རོ་ཙ་གི་མིང་ཡིན་ཟེར་གི་འདུག་བ། ད་དེ་ཚོ་ལ་ཞིབ་ཞིབ་ཕྲ་བ་གི་ད་ལྟ་ང་ཚོ་དེང་སང་གི་སྐོར་ཞིབ་འཇུག་ནང་བཞིན་ལ་ཡོད་བཟོ་ཐུབ་མ་གི་མི་ཟིག་ཡོད་པ་ཡིན་ན་དེ་ཚོ་ལ་ནུས་པ་ངེས་ཅན་ཡོད་ས་རེད། ད་ཡིན་ནའི་ལས་དེ་ཚོ་ཞིབ་འཇུག་བཟོ་ཟེར་ཡ་ལ་དུས་ཚོད་ཡུན་རིང་པོ་ཟིག་ལ་བཟོ་དགོས་འདུག་མ་གཏོགས་པ་གི་ཅིག་གློ་བུར་ཐོལ་རྒྱག་གི་ལོ་རེ་ལོ་གཉིས་ས་ལ་སྟེར་རེད་ཟེར་གི་དེ་ཡོང་ཡ་རེད་མི་འདུག་བ། རེད་རེད་རེད་རེད། ངོ་མ་རེད། ད་ང་ཚོ་བོད་པ་གི་སྤྱི་ཚོགས་དེ་རིང་སང་ཉིན་ཐོན་ལས་ཟེར་བཤད་གི་འདུག་ཨ་གི། ཆུང་ཆུང་ཆུང་གི་ལས་གཏོང་གི་ཐོན་ལས་དེ་ཚོ་ལ་ཡང་ད་ཆེད་དུ་ཅིག་ལས་ན་ལས་རྒྱུ་ད་མང་པོ་ཅིག་ཡོད་ས་རེད་ཨ་གི། རྒྱུ་ཆ་ལ་ད་ཚད་ལས་འདས་པ་ཡོད་རེད། ད་ཡིན་ནའི་ལས་ང་ཚོ་བོད་པ་གི་མི་གི་སྐོར་དང་པོ་ཉིད་ནས་ཅིག་ལས་སླ་བོ་ཟེར་སྟབས་བདེ་བོ་ཟེར་གི་མགྱོགས་པོ་ཟེར་གི་སྐོར་ཡོང་རོགས་ཡ་བསམ་བློ་བཏང་བསྡད་གི་འདུག་བ། ད་ཅ་ལག་དངོས་པོ་སྤྱད་དེ་ཡིན་ཁ་ན་དེ་ལ་ཁོ་རང་ཕལ་ཆེར་མ་མཐའ་ན་ཡང་ལོ་20 30་ལ་དཀའ་ལས་རྒྱག་ཅིང་ལས་རྒྱག་ཅིང་ན་དེ་ནས་སྐྱེ་ཅིང་ན་འབྲས་བུ་གྲུབ་འབྲས་ཆེན་པོ་ཡིན་འགྲོ་རེད། སྐྱེ་ཅིང་ན་དེ་འབྲས་བུ་ཆེ་མ་ཉེས་པ་ཡོང་འགྲོ་རེད། ད་དེ་གཉིས་ཡོང་རྒྱུ་རེད། རེད་དེ་རེད། ག་རེ་ཡིན་ན་ག་རེ་མིན་ན་དེ་བཟོ་ལུགས་ཀྱི་ད་སྤོབས་པ་ཟེར་དགོས་ན་འདྲ་བསམ་བློ་འདུ་ཤེས་དེ་ཡོད་དགོས་འདུག་བ། ད་དེ་མེད་ཚར་སོང་ན་དེ་ནས་ཁྱོད་ལོ་གཅིག་གཉིས་བསམ་ཚེ་གི་ད་ཅིག་ལས་ཀ་ཆེན་པོ་གྲུབ་འབྲས་ཐོན་འགྲོ་བའི་དཔལ་འབྱོར་མང་པོ་ཡོང་འགྲོ་མ་ད་ཚང་མ་ཡོང་བས་ཟེར་ད་དེ་འཇིག་རྟེན་ཐོག་ལ་དེ་ཡོད་མ་རེད་བ། རེད་རེད་རེད་རེད། ངོ་མ་རེད། ད་ལྟ་ང་ཚོ་བོད་ཀྱི་སྤྱི་བཏང་གི་འདི་ཚོང་ལས་ཀྱི་རིག་གཞུང་དེ་ལ་དོ་སྣང་ཡོད་མ་རེད་ལ་བྱས་ནས་གཉིས་པའི་ཆ་ནས་ལོ་ཆུང་གཞོན་ནུ་ཐམས་ཅད་ཀྱི་ག་ཡིན་འདི་ཡིན་ཧ་མ་གོ་བཟོ་ནས་ཆགས་བསྡད་ཀྱི་འདུག་དཔེར་ན་ང་འདྲ་བོ་བསམ་བློ་བཏང་ཡིན་ན་ལོ་10་གོང་ལ་ངས་བཟའ་བཏུང་ཞིབ་འཇུག་ཤེས་ཀྱི་མེད་གོ། དེ་ཚུར་ཟ་མ་མང་པོ་ཅིག་རུག་བསྡད་ཀྱི་སྐད་ཆ་མང་པོ་ཅིག་དྲི་བསྡད་ཀྱི་ཟེར་མ་གཏོགས་པར་ཁོ་རང་མ་ལག་རང་བཞིན་ལྡན་པ་གི་ཞིབ་འཇུག་ངོ་མ་བཟོ་དགོས་ན་དེ་ང་ལ་སློབ་གཉེར་གྱི་དགེ་རྒན་ནི་མ་མི་འདུག་ང་ཚོའི་བོད་པ་སྤྱི་ཚོགས་ནང་སློབ་གྲྭ་ནི་མི་འདུག་མི་ལ་སྐད་ཆ་དྲི་ས་ནི་མི་འདུག་དེ་སོ་སོ་ལ་ལྷ་སྒྲུང་པ་ལ་འདྲ་བ་ཡ་ནི་མི་འདུག་དེ་ཐབས་ཤེས་ཡོད་མ་རེད། ད་རྗེས་མ་དེ་འདི་དཔེར་ན་རྒྱ་ནག་གི་ང་གཙོ་ཆེ་བ་གཅིག་དེ་ལ་ཁོ་རྒྱ་གི་ཟ་མ་ལ་སྣ་ཁ་བརྒྱད་འདུག་དཔེར་ན་རྒྱ་སྐད་རྒྱ་ན་པ་ཏ་ཚད་ཤིང་ཟེར་གི་འདུག་བ། མ་ལག་རང་བཞིན་བརྒྱད་འདུག་བ། དེ་ཡོང་དགོས་རྒྱུ་མཚན་ཆི་རེད། ད་དེ་ཡོང་དགོས་དེ་རྒྱུ་མཚན་ག་ནས་བྱུང་ཟེར། ངས་དེ་གོམ་པ་དང་པོ་ལ་དེ་བལྟས་ཀྱི་དེ་སྦྱངས་འོང་དུས་དེ་གི་རིག་པ་ཏོག་ཙམ་རྙེད་སོང་། དེ་ནས་རྗེས་ནས་ཁོ་དཔེར་ན་པེ་ཅིང་ལ་ང་ཕ་ན་ལས་ཀ་ལས་འདུག་དུས་སོགས་ལ་དེ་ནུབ་ལུགས་ཀྱི་ནུབ་སོག་གི་ད་དེ་འདྲ་མཁས་པ་འདྲ་ཟེར་དགོས་རེད། ད་དེ་འདྲ་གི་ཞིབ་འཇུག་པ་འདྲ་མང་པོ་ཐོན་འོང་དུས་ད་དེ་ཚོ་གི་ཁོངས་ནས་དེ་ཅིག་ནུབ་ལུགས་ཀྱི་ཟ་མ་དེ་ཚོ་ཟོང་ལོག་ཟོང་ལྡན་ལོ་རྒྱུས་དེ་ཚོ་ང་ཚོ་མང་པོ་བརྡར་ཤ་གཅོད་འོང་དུས། ཨོ་ད་འདི་ལ་ངེས་པར་དུ་ཁོར་ཡུག་རང་ལ་འབྲེལ་བ་འདུག་མ་གཏོགས་པ་གི་ཡིན་གཅིག་མིན་གཅིག་གི་འདི་ཅིག་མི་རིགས་ཀྱི་དབྱེ་བ་འདྲ་བོ་ཅིག་དང་ཁོ་རིག་གནས་ཀྱི་ཁྱད་པར་འདྲ་བོ་ཅིག་དང་རྒྱལ་ཁབ་ཀྱི་དབྱེ་བ་བཟོ་འདྲ་བོ་དང་མཁས་པ་གི་བསྟན་བཅོས་སུ་བརྩམས་འདྲ་བཟོ་ན་དམིགས་བསལ་བརྩམས་ཡ་ཅང་རེད། དེ་འདྲ་ག་གེ་རེད་མི་འདུག་བསམ་གྱི་དེ་ནས་ངས་གཞི་ནས་ཧ་གོ་སོང་། ད་དེ་ནས་སྔ་མ་འདི་བཤད་རྒྱུད་དེ་ཏོག་ཙམ་སྦྱངས་ཡོད་རྒྱུ་དེ་གཉིས་ཟུང་དུ་འབྲེལ་འོང་དེ་ནས་ང་ཅིག་ཏོག་ཙམ་འོ་ད་ང་སློབ་སྦྱོང་བཟོ་ན་ང་རང་གི་སློབ་སྦྱོང་དེ་ཤེས་རེད། ད་ད་ལྟ་ཆ་ནས་བསམ་བློ་བཏང་རྒྱུ་ན་ད་ངས་གཞི་ནས་ཟ་མ་ཞིབ་འཇུག་བཟོ་རྒྱུ་ན་ད་ངས་ཞིབ་འཇུག་བཟོ་ཤེས་ཀྱི་རེད། ཆང་འདི་ལ་བསམ་བློ་གཏོང་ན་ང་ཚོ་གི་ཅིག་འགྲོ་བ་མི་གི་ཤེས་རབ་དང་ལག་རྩལ་གཉིས་ཀ་ལས་བྱུང་བའི་ཆེས་ཐོན་རྫས་ ཡག་ཤོས་ཅིག་ཡག་ཤོས་ཅིག་རེད་འདུག་བ། ཁོ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་དེ་ལོ་རྒྱུས་ལ་ཡར་བསམ་བློ་གཏོང་ན་ད་ང་ཚོས་ཆབ་མདོ་མཁར་རོ་ནས་རྙེད་འོང་རྒྱུ་གི་རྫ་མ་དེ་ལ་བསམ་བློ་གཏོང་ན་དེ་ཁོ་རང་ཆང་བླུགས་ས་ཁེ་རེ་གི་རྫ་མ་ཅིག་ལ་བསམ་བློ་གཏོང་ན་དེ་འདྲའི་གི་ཆང་གོ་སྤུས་ཚད་མཐོན་པོ་ཅིག་ཁོ་རང་གི་དབྱིབས་སྙིང་རྗེ་མོ་ཅིག་དེ་ལ་ཆང་འཐུང་བའི་སྐབས་དེ་ན་ར་ཡང་རྟེན་འབྲེལ་གྱི་འདུ་ཤེས་མཚོན་དོན་དེ་ཚོ་གཏིང་ཟབ་པོ་དེ་འདྲ་རེད་འདུག་བ། དེ་ལ་བསམ་བློ་བཏང་ན་ཡང་ང་ཚོ་གི་ཆང་འདི་ད་ཡར་ཕོག་བལྟས་སོང་ན་ལོ་རྒྱུས་ཡུན་རིང་ཐུང་ག་འདྲ་ཡིན་ས་རེད། དེ་ཡང་ཧ་གོ་རྒྱུ་ཅིག་རེད་འདུག་བ་ལ། དེ་ནས་ཆང་དེ་འདྲ་ན་ཕར་ཚུར་ང་ཚོ་དམངས་ཁྲོད་དུ་ད་གྲོགས་པོ་དགའ་མཛའ་དེ་ཚོ་ལ་ཕར་ཚུར་སྤྲད་ཡ་ཆེས་ལེགས་སྐྱེས་ཆེ་ཤོས་ནས་བརྩི་དགོས་རེད་བ། དཔེར་ན་ཆང་ངོ་བྱས། ནས་འཕེལ་བྱས། དམངས་ཁྲོད་ཀྱི་གཏམ་དཔེ་འདྲ་བཟོ་གི་ར་ད་དེ་འདྲ་བཤད་སོང་འདུག་བ། མི་གཞན་པ་ལ་ལེགས་སྐྱེས་ཅིག་སྤྲད་དགོས་ན་ཆང་དེ་སྤྲད་དགོས་ཀྱི་ན་ཆེས་ངོ་སོ་མཐོ་ཆེ་ཤོས་དེ་ཡོང་རེད། ནས་འདྲ་ཡིན་ན་ད་མ་རྒྱུད་པ་དེ་མང་པོ་འཕེལ་ཐུབ་ཀྱི་རེད། དེ་འདྲ་བཤད་ཀྱི་འདུག་བ་ལ། ནས་འཕེལ་བྱས་ཆང་ངོ་བྱས། ཆང་ངོ་བྱས་ནས་འཕེལ་བྱས། དེ་ནས་ཆང་དེ་ལ་ཡང་ད་ལྟ་ར་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ང་ཚོ་གི་མར་ཆེ་སྤྱི་ཚོགས་ཀྱི་ནང་ལ་ཐོན་རྫས་སྤུས་ཚད་ལྡན་པ་ཅིག་བཟོ་ཐུབ་ན། ང་ཚོའི་བོད་ཁུལ་གྱི་ད་ར་ཆང་བཟོ་བའི་གི་རྒྱུ་ཆ་དེ་ཚོ་ལ་དཔེ་རིན་ཐང་ཆེན་པོ་རེད། འདི་ང་ཚོའི་ཁྲོམ་ར་གི་ནང་ལ་ད་ལྟ་ནས་ཆང་བཟོ་རྒྱུ་ཅིག་བཙོང་གི་འདུག་བ། དེ་ལ་བསམ་བློ་གཏོང་ན་ང་ཚོས་ཅིག་མཐོང་ན་ཆང་གི་བྲོ་བ་ཡོད་ཨེ་འདྲ་མ་འདྲ་བསམ་བསམ་ན་ཡོད་མ་རེད། ཡིན་ན་ཁོ་གི་ཁྲོམ་ར་ཆེན་པོ་བཟོ་གི་འདུག་བ། ད་ར་ན་གཞོན་ལས་གཉེར་བ་ཐམས་ཅད་ཀྱིས་དངོས་གནས་དྲང་གནས་ཀྱི་ཁོ་ད་རང་ལ་ཚོང་ཡོད་རྒྱུ། མི་གཞན་པ་གིས་མཐོང་ན་ལུས་ཁམས་ལ་འཕྲོད་རྒྱུ། དེ་ཡང་སྤུས་ཚད་ལྡན་པ་ཅིག་ད་རྒྱུན་མཐུད་ནས་འབད་བརྩོན་བཟོ་ལས་བ་ན་དཔེ་ཁྲོམ་ར་ཆེན་པོ་སོང་ས་རེད། བྱས་ན་ང་ཚོ་གི་བཟའ་བཏུང་བཟོ་རྒྱུ་འདི་ཁོ་མི་གི་འཚོ་བ་གི་ནང་ལ་ཁ་འབྲལ་ཐབས་མེད་པ་ཅིག་རེད། འདི་བཟའ་བཏུང་འདི་ལ་སློབ་སྦྱོང་ཡག་པོ་ཅིག་བཟོས་ན་འདི་ནི་རིག་གནས་ཀྱི་རིན་ཐང་ཡང་ཡོད་རེད། འདི་ལ་དཔལ་འབྱོར་གྱི་ལམ་ཁ་ཡང་ཆེན་པོ་རེད། རིག་གནས་དང་དཔལ་འབྱོར་གཉིས་ཀ་གི་ལམ་ཁ་ཆེན་པོ་རེད། བཟའ་བཏུང་བཟོ་རྒྱུ་འདི། ང་ཚོ་གཅིག་ནས་ལ་བོད་ཀྱི་ཟ་མ་སྤྱི་དང་བྱེ་བྲག་ལ་ཇ་དང་ཆང་ཨ་རག་བཏུང་བྱ་གི་སྐོར་ནས་ལ་ཁ་བརྡ་ཡག་མོ་བྱུང་སོང་། ཐུགས་རྗེ་ཆེ་རྒན་ལགས། ལགས་སོ། འོ་ཡ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།